བོད་རྒྱལ་ལོ་དྲ་ཚོགས་ཆེན་པོ་འདི་ནང་ལོགས་ལ་ཕྱུགས་བཅར་ཆོག་བྱེད། ལྷན་རྒྱས་དམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི་ལ་ཡ་ཡང་སོ་སོ་གི་བསམ་ཚུལ་མདོར་བསྡུས་ཅིག་སྤུངས་ན་བསམ་སོང་། ད་འདི་བསམ་ཚུལ་ག་རེ་ཐོག་ལ་ཡིན་ཞུ་བ་ཡིན་ན། ད་ད་ལྟ་RFA Radio Free Asia ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་ག་རེ་འཁོད་འདུག་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་མཆོག་གིས་དྲ་ཐོག་གི་མཛད་འཆར་རྣམས་གནས་སྐབས་ཕྱིར་འཐེན་གནང་འདུག་ད་དྲ་རྒྱ་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གསུང་ཆོས་ཞུ་མཁན་མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་བསྡད་རེད་བ། འདི་ང་རང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་སྤྱི་ཡོངས་ནང་ལ་ཡོད་བསྡད་པ་རེད། ད་དེ་ད་ལྟ་ཕྱིར་འཐེན་རྒྱག་དེ་ཟེར་གྱི་རེད་ཡ། ད་ཕྱིར་འཐེན་རྒྱག་དགོས་ཡ་གི་རྐྱེན་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ནད་ཡམས་ཁྱབ་གདལ་སྔོན་འགོག་ཆེད་སྤྱི་ནོར་༸གོང་ས་མཆོག་གིས་དྲ་ཐོག་གི་མཛད་འཆར་རྣམས་སྤྱི་ཟླ་དང་པོའི་ཟླ་མཇུག་བར་ཕྱིར་འཐེན་གནང་རྒྱུ་ཟེར། ད་ང་རང་ཚོ་ཏོག་དབྱིབས་ནད་པ་དེ་ངས་འདུག་སེ་ལྟ་འོང་དུས་གང་གི་ལས་ཀྱི་སྣེ་མོ་བ་འདི་ཚོ་གིས་བཀའ་བཏང་བཞག་པ་འདྲ་ཅིག་མཐོང་གི་འདུག་ད་དེ་ན་ཚ་དེ་རེད་བ། ད་དེ་གང་གི་ལས་ཀྱི་སྣེ་མོ་བ་འདི་ཚོ་གིས་བཀའ་བཏང་བ་བཞག་པ་ཅིག་འདྲ་མཐོང་གི་འདུག་ཟེར་དགོས་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་ལྟའི་ཏོག་དབྱིབས་ནད་པ་འདི་གིས་ང་རང་ཚོ་གི་བཙན་བྱོལ་ནང་ལ་ཡ་ཨ་ནི་སྲིད་དོན་སྡུག་ཅག་ཞེ་པོ་ཅིག་འཁྲབ་སོང་བ། འདི་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད་བ། ད་སྔོན་མ་ཕྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་མ་ཐུབ་པའི་སྐབས་སུ། ཏོག་དབྱིབས་ནད་པ་ལ་བཀག་འགོག་བྱས་ནས་ད་དེ་ག་ལ་ཡ་ཉེན་ཁ་འདུག་ཚོགས་གཙོ་དེ་ཡིན་ནའི་ལས་ཟུར་བཀག་བྱེད་དགོས་རེད་ཟེར་འོང་དུས། དེའི་སྐབས་སུ་ཨ་ནི་མ་རེད། ཚོགས་དགོས་རེད། ད་དེ་ཞེ་པོ་ཅིག་རེད། རེད་བ། དེ་འདྲ་ཅིག་ལབ་ཤག་ད། དེ་དུས་ཏོག་དབྱིབས་ནད་པ་ག་འདྲ་མང་པོ་ག་འདྲ་ཡོད་ནའི་ལས། ཁོ་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ཀྱི་རེད། སྤྱི་འཐུས་རྒྱུན་ལས་གང་ཚང་ན་ནའི་རེད། ཚོགས་མི་གང་ཚང་ན་ནའི་རེད། ཚོགས་དགོས་ཀྱི་རེད། རེད་བ། ད་དེ་ཚོགས་མ་སོང་ཟེར་ནས་སྤྱི་འཐུས་གྲོས་ཚོགས་ལ་ཡ། གྲོས་ཚོགས་ཟེར་ནས་རྒྱུན་ལས་11་དང་ཚོགས་གཙོ་གཙོས་པའི་ཚང་མ་ལ་ཡ་ནི་ཉེས་པ་ག་འདྲ་ཞིག་བརྒྱབ་སོང་། དམངས་གཙོ་ཡང་དག་པ་ནང་ལོགས་ནས་ཐོབ་ཐང་ཆེ་ཤོས་དེ། དམངས་གཙོ་ནང་ནས་ད་ཅིག་གི་རིན་ཐང་ཆེ་ཤོས་དེ། ལོ་5་ལ་དུས་གཅིག་མ་གཏོགས་ཡོད་མ་རེད། སོ་སོ་གི་དཔོན་པོ་བདམས་ཡ་འོས་ཤོག་དེ་འཕྲོག་སོང་བ། འདི་ལྷན་རྒྱས་རྣམ་པ་ཚོ་གི་མཁྱེན་གསལ་རེད། ད་དེ་ནས་གཟིགས་དང་། རེད་བ། ཁ་སང་ཁ་ཉིན་ཉེ་ཆར། འཛམ་བུ་གླིང་ཡོངས་ཀྱི་ད་ཅིག་གི་ཏོག་དབྱིབས་ནད་པ་མང་རུ་འགྲོ་གི་འདུག་འདི་སྒང་ལ་ཡ་ཨོ་མི་ཀོ་རོན་ཟེར་ནས་ན་ཚ་གསར་བ་ཞིག་སླེབས་ཀྱི་འདུག་ཟེར་ནས། འཛམ་བུ་གླིང་གི་ཚུར་བཀག་ཡ་འགོ་བཙུགས་འོང་གི་ཡོད་རེད། རེད་བ། འདིའི་སྐབས་སུ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ། མཇལ་ཁ་བཏང་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་གི་ཡོད་རེད་ད། མཇལ་ཁ། མཇལ་ཁ་དེ་སུ་བཏང་བ་རེད། དང་པོ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་བཏང་རེད། འདམ་རྡོ་སྐུ་ངོ་སྤེན་པ་ཚེ་རིང་ལགས། འདི་ས་ཕྱོགས་ག་ས་ག་ལ་འགྲོ་ནི་རྡ་རམ་ས་ལ་སླེབས་ནི་ཧ་ལས་ནི་ཧ་ལས་ནས་ཉི་མ་བཞི་ལྔ་མ་གཏོགས་བསྡད་ཡོད་མ་རེད། ཉི་མ་བཞི་ལྔ་འདི་ནང་ལོགས་ལ་ཟུར་བཀག་བསྡད་ཡོད་དམ་མེད། སུ་མཉམ་དུ་འགྲོ་ཡོད། ག་པར་འགྲོ་ཡོད། འདི་སུ་གཅིག་ཧ་གོ་གི་ཡོད་མ་རེད། ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་བ་རེད། དེ་ནས་RSS གི་ཨ་ནི་དཔོན་པོ་མོ་ཧོན་བྷ་ག་ཏ་མཆོག་རྡ་རམ་ས་ལར་ཕེབས་པའི་སྐབས་སུ། ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད་བ། མོ་ཧོན་བྷ་ག་ཏ་མཆོག་གི་ཨ་ནི་མཉམ་དུ་ལ་མི་སུ་སུ་འདུག་ཁོ་རང་ཡི་གེ་རྡ་རམ་ས་ཀའི་ཨ་ནི་ང་རང་ཚོ་གཙུག་ལག་ཁང་ནང་ལོགས་ལ་ཡ་སླེབས་སླེབས་བར་དུ་ལ་ཡ་གཡས་གཡོན་ལ་མི་ག་ཚོད་ཅིག་འདུག་སྲུང་སྐྱོབ་ག་ཚོད་འདུག་སྐུ་སྲུང་ག་ཚོད་འདུག་རེད་བ། ཁོ་རང་ཚོ་གི་ཨ་ནི་དགའ་མོས་བྱེད་བསྡད་མཁན། གཡས་ལ་སླེབས་མཁན་གཡོན་ལ་སླེབས་མཁན་མོ་ཊ་ག་ཚོད་ཞིག་སླེབས་ཀྱི་འདུག་ དེ་གའི་སུ་གཅིག་ལ་འཛེམ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་བ་རེད། དེའི་སྐབས་སུ་འཛམ་བུ་གླིང་ཡོངས་ཀྱིས་བཀག་འགོག་བྱེད་ཀྱི་ཡོད་རེད། ད་གནམ་གྲུ་ཡིན་ནའི་བཀག་ཡ་འགོ་བཙུགས་ཀྱི་ཡོད་རེད། ལུང་པ་ཕར་ཚུར་འགྲོ་ཡ་ཡིན་ནའི་དེ་བཀག་ཡ་འགོ་བཙུགས་ཀྱི་ཡོད་རེད། གྲོང་ཁྱེར་ཁག་ཡིན་ནའི་སྒོ་རྒྱག་ཡ་འགོ་བཙུགས་ཀྱི་ཡོད་རེད། ལོག་ཌའུན་ཟེར་དེ་འགོ་བཙུགས་ཀྱི་ཡོད་རེད། ཡིན་ནའི་ལས་ཡར་བཏང་བ་རེད། དེ་ནས་ང་རང་ཚོ་གི་གསུམ་པ་དེ་སུས་བཏང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་10པའི་ཚོགས་ཐེངས་མཐའ་མའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་40ནས་31། བརྒྱ་ཆ་3གྱིས་ཨ་ནི་མར་ཕུད་བཞག་པ་དེ་ཆེ་མཐོང་སྤྲད་ནས་ཡི་གེ་ཡར་བཏང་བ་རེད་ད། དེ་ཁོ་རང་ཚེག་མ་རེད། ཁོ་རང་གི་སྐྱེ་དམན་མཉམ་དུ་ཡར་བཏང་བ་རེད། མོ་ཧན་བྷ་གཏ་དང་དེ་ཚོ་ཕྱོགས་སུ་མཇལ་འཕྲད་ཞུས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡར་པད་སྐོར་འཐམས་པའི་འདུག་བ། ཁ་བཏགས་ཡིན་ནའི་ལས་ཕར་ཅིག་ཁ་བཏགས་ཅིག་ད་ག་རོ་རེད། མི་གསུམ་བཞི་སྐེ་ལ་མཉམ་དུ་རེད་འདུག་བ་ད། དེ་འདྲ་ཞིག་ད་ཐལ་དྲགས་པ་རེད་བ་ང་རང་ཚོ། ད་ད་འདི་གཟིགས་དང་། རྒྱལ་བ་རིན་པོ་ཆེ་གི་གཟིམ་ཤག་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་ཆ་ཚང་གིས་དུས་དང་རྣམ་པ་ཀུན་ཏུ་ཡི་གེ་ཞུ་ཞུ་བ་རེད། རེད་བ། ད་ཐད་གཏོང་བཏང་ཡ་དེ་ད་ན་ཚ་གི་རྐྱེན་བྱས་ནས་བཀག་ཡིན་ལབ་དགོས་རེད། ད་འདི་རྒྱུ་མཚན་འདུག་གས། ད་ sense of humor འདུག་གས། བསམ་བློ་ཡག་པོ་ཞིག་བཏང་ད། ན་ཚ་འདི་འདྲའི་ད་ཞེད་སྣང་ཚ་བོ་ཅིག་སྒང་ལ་ཡ་ཐད་གཏོང་འདི་ད་སྐྱབས་བཅོལ་ས་རྒྱལ་བ་རིན་པོ་ཆེ་རེད་ད། ནང་པ་ཡིན་ན་སྐྱབས་བཅོལ་ས་ཅིག་རྒྱལ་བ་རིན་པོ་ཆེ་རེད། ལམ་སྟོན་ཞུ་ས་རྒྱལ་བ་རིན་པོ་ཆེ་རེད་ད། ང་རང་ཚོ་གཅིག་པོ་མ་རེད། ཨིན་ཇི། ལུང་པ་དབྱེར་མེད། ཆོས་ལུགས་དབྱེར་མེད། མི་རིགས་དབྱེར་མེད་ཀྱི་ཨ་ནི་ལམ་སྟོན་ཞུ་ས་ཅིག་ཆགས་བསྡད་ཡོད་རེད། གསུང་ཆོས་ཞུ་ས་ཅིག་ཆགས་བསྡད་ཡོད་རེད། ད་དེ་བཀག་བསྡད་ཡོད་རེད། རེད་བ། ངས་འདུག་སེ་ལྟ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐད་གཏོང་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་གནང་ཡ་དེ་བཀག་ཡ་དེ། ད་ང་ག་རེ་དྲན་འདུག་ཟེར་ན། མི་མང་དཀྱུས་མ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཡ་སྙན་སེང་ཞུ་མི་ཡོང་བའི་བསམ་ནས། ད་དེ་དག་བཀག་བཞག་པ་རེད་ཅིག་ངས་མཐོང་གི་འདུག་ད་དེ། འཛིན་སྐྱོང་གི་ད་ལྟའི་གནང་སྟངས་འདི་ནང་ལོགས་ལ་ཡ་དངོས་གནས་ཁོ་རང་གནད་ལ་བབས་པའི་ལས་ཀ་གཅིག་བྱས་སོང་བས། གཅིག་རྐང་གཅིག་བྱས་སོང་བས། གཅིག་གསུང་རོགས་བྱེད་ད། རྐང་གཅིག་བྱས་སོང་བས། ད་ལྟའི་བར་དུ་སྐུ་ངོ་སྤེན་པ་ཚེ་རིང་གི་ཡི་གེ་ལ་ཡ་སླེབས་པ་ནས་བཟུང་། འོས་ཤོག་གི་མཇུག་འབྲས་དེ་ཕལ་ཆེར་སྤྱི་ཟླ་3པ་རེད། 4པ་རེད་ཅིག་ནང་ལོགས་མཇུག་འབྲས་ཐོན་སོང་ཨ། དེ་ནས་བྱས་ནས་འོས་ཤོག་མཇུག་འབྲས་དེ་རིང་ཚར་ཡོད་ན། དགོངས་དག་འོས་ཤོག་མཇུག་འབྲས་ཁ་སང་ཚར་ཡོད་ན། ཉི་མ་དེ་རིང་ནས་དྲ་རྒྱ་ལ་སྐད་ཆ་བཤད་འགོ་བཙུགས་པ་ནས་བྱས་ནས། ད་ལྟ་2022སྤྱི་ཟླ་དང་པོའི་ཚེས་12བར། སྤྱི་ཚོགས་ནང་ལ་གླེང་སློང་ཡོང་ཡག་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་ཅིག་བྱེད་བསྡད་དུས། ད་འདི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་མི་མང་མང་པོ་ཅིག་ལ་ཐད་གཏོང་འདི་གནང་ཡ་འདི་བྱས་པ་ཡིན་ན། མི་མང་དང་དབྱིན་ཇི་དེ་ཚོ་གི་ཡ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ས་རེད་བསམ་ནས་ཞེད་སྣང་བྱས་ནས་བཀག་བཞག་པ་འདྲ་བོ་ཅིག་ངས་མཐོང་གི་འདུག་དེ། འདི་མ་གཏོགས་ཅིག་ད་ཐད་གཏོང་གནང་བ་ཡིན་ན་ཨ་ནི་རྒྱ་ནད་19དང་ག་རེ་འབྲེལ་བ་འདུག་ད་འདི། ཐད་གཏོང་ནང་ལོགས་ནས་རྒྱ་ནད་19འགོས་ཡ་དེ་འདྲ་ཡོད་མ་རེད་བ་དེ། བསམ་བློ་བཏང་ཡ་རེད་བ་དེ་ང་རང་ཚོ། དེ་ཁོ་རང་ཚོ་གི་ད་ཁོ་རང་སྲིད་དོན་འཁྲབ་བསྡད་ཀྱི་འདུག་བ། སྲིད་དོན་བརྒྱ་ཆ་100སྲིད་དོན་འཁྲབ་བསྡད་ཀྱི་འདུག་ད་དེ་ཚོ། འོ་མེད་ན་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཐད་གཏོང་གནང་ཡ་དེ་བཀག་ཡ་དེ། ཨ་ནི་འཛིན་སྐྱོང་བྱས་རེད་ད། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཁ་ཐུག་ཕུལ་ས་རེད་བསམ་ནས་ཐད་གཏོང་ནང་ལོགས་ནས་བརྒྱ་ཆ་100རེད། འདི་རེད་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཞུ་ཡ་ཡིན་ད།